འབྲོག་གླུ་མ་བླངས་གང་། འདི་ནང་ན་ང་ཤེས་ནི་100་ཡོད་ནི་མི་ཤེས་ནི་1000་ཡོད་ཀྱི་རེད་ར། ང་ཚང་མས་ཤེས་ཟིན་ན་ད་ཤེས་ཀྱི་མ་རེད། ཡིན་ན་ཡང་། དེ་རིང་ངས་འདི་འོ་འདི་སྐད་ཆ་རྡོག་མ་གཉིས་གསུམ་ཟིག་བཤད་དུ་གི། དེ་ཅི་བཤད་ཟེར་ན་འདི་ན་འཛོམས་ནོ་ཚང་མ་ང་ཅི་ཤ་རུས་གདོང་རྒྱུད་གཅིག་ལས་ཆད་པའི་བོད་རིགས་ཀྱི་སྤུན་ཟླ་ཏག་ཏག་རེད་ཨ། དེ་ཡིན་དུས་གི་འབྲོག་གླུ་ཟེར་གྱི་དེ་ནི་རང་ཕྱི་རྒྱལ་ཁབ་ཟིག་སོ་ར་ཉོས་འོང་ནི་ཟིག་མ་ཡིན་པ་ཙམ། ག་ཟིག་ཟིག་གི་འདྲ་བཟོ་ཡི་ཁུར་འོང་ནི་ཟིག་མ་ཡིན་པ་ཙམ། ང་ཅི་བོད་མི་རིགས་ཟིག་གི་ཤ་དང་རུས་པའི་བཟང་ན་ཁྲག་དང་བཞུར་བཞུར་ཡིན་ད་དེ། བོད་མི་རིགས་ཟིག་དང་མཉམ་འགྱོ་མཉམ་འདུག་ཡིན་ད་དེ། ཤ་གསེང་རུས་གསེང་ཡོང་ནི་དམངས་ཁྲོད་ཀྱི་རིག་གནས་ཟིག་རེད། ང་ཚོ་ལ། དེ་ཡིན་ན་ཡང་ད་དེ་རིང་ངས་མང་བོ་ཟིག་བཤད་མ་ཤེས་ཅན་མེད་གི། ད་ཡིན་ན་ཡང་ང་རང་གི་མི་ཚེའི་བརྒྱུད་རིམ་གྱི་ཁྲོད་ནས་ད་ཁྱེད་རང་ང་དེ་རིང་སྐད་ཆ་འདིའི་གོ་སྐབས་དེ་བྱིན་དང་འདི་ངའི་མི་རིམ་གྱི་ང་མི་ཚེའི་བརྒྱུད་རིམ་ཁྲོད་ནས་ཀྱི་སྐད་ཆ་ཐུང་ཐུང་ཟིག་བཤད་ད། ལགས་སོ་ལགས་སོ། ཐོག་དང་པོ་ང་བཀའ་དྲིན་སྙན་ཞུ་འདྲ་ཟིག་ཞུ་དགོས་ས་ཟིག་གི་བརྒྱུད་རིམ་ཟིག་ཡོད། དེ་ཞུས་བཏང་ན་ཆོག་སྐད་ཆ་ག་འདྲ། བཀའ་དྲིན་ཞུ་ས་ཟིག་གི། བཀའ་དྲིན་ཞུ་ས། བཀའ་དྲིན་ཞུ་ས་ཟིག་གི་སྣེ་ཁ་བཞི་ཡོད། དེ་ངས་ཞུས་བཏང་ན་འགྲིག་གི་ར། སྤྱིར་བཏང་གནད་འགག་ཡོད་ཀྱི་མ་རེད་བ། གནད་འགག་ཆེ་བ་ཀྱི་མ་རེད། ཁྱེད་ངས་བཀའ་དྲིན་ཞུས་ན་གནད་འགག་ཆེ་བ་དེ། བཀའ་དྲིན། ངས་ང་བོད་པ་ཟིག་ན་ངས་རྒྱལ་ཁབ་ཀྱི་ཆབ་སྲིད་དང་འགལ་ནས་ཀྱི་རིག་གནས་ཟིག་མི་ཤེས་ནོ། ད་དེ་ཁོ་ཐག་རེད་ཨ། ལགས་སོ། ཡིན་ན་ཡང་ང་མི་ཚེའི་བརྒྱུད་རིམ་གྱི་ཁྲོད་ནས་བཀའ་དྲིན་ཞུ་དགོས་ས་ཟིག་ཆགས་སོང་། དེ་ཞུས་བཏང་ན། དེ་རིང་འདི་ན་ད་ང་ཅིག་གི་ཡུལ་དངོས་ན་ཡོད་ནི་བོད་རིགས་སྤུན་ཟླ་རྣམ་པ་དང་མ་ཚད་ཀྱི་ཐད་གཏོང་ལམ་ཁ་ན་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་གི་གཟིགས་དང་གཟིགས་བཞིན་པ་རེད། ལགས་སོ། རེད་རེད། དེ་ཡིན་དུས་ངས་ཐོག་དང་པོ་བཀའ་དྲིན་ཞུ་ས་སུ་རེད་ཟེར་ན། ང་རང་གི་དྲིན་ཆེན་ཕ་མ་གཉིས་རེད། ང་མི་ལུས་ཀྱི་རིན་ཆེན་མི་ལུས་རིན་པོ་ཆེ་ཟིག་བྱིན། བྱིན་པ་ཙམ་དུ་མ་ཟད་ང་རང་གི་ལྷན་སྐྱེས་ཀྱི་དཀའ་ངལ་སྙན་མོ་ཟིག་བྱིན་ཡོང་ནོ་འདི་ངའི་དྲིན་ཆེན་མ་རྒན་ལ་བཀའ་དྲིན་ཟིག་ཞུ་འདོད། ལགས་སོ་ལགས་སོ། ཡ། ཁོང་གི་ཕལ་ཆེར་ཐད་གཏོང་ནང་གསན་གཟིགས་གནང་བསྡད་ཡོད་ཀྱི་རེད། དེ་ངའི་མ་རྒན་ཡོད་ནི་མ་རེད། ད་ལྟ་ཕྱི་མི་ཡར་འགྱོ་ཚར་ནི་ད་ལྟ་འདི་ན་ཡོད་ནི་མ་རེད། མིན་ན་ཡང་མི་མངོན་ནམ་མཁའི་དབྱིངས་ནས་ང་མ་རྒན་གི་གཟིགས་ཡོད་ཀྱི་རེད་བསམ་གྱི་སྣང་བ་དེ་ང་ད་ཡོད། ལགས་སོ། གཅིག་ན་དང་པོ་དེ་ཡིན། གཉིས་པ་དེ་ང་ཆུང་དུས་ནས་ད་མ་རྒན་ཤི་ད་ལས་ལྷག་སོང་ནས། མྱི་ཟིག་ཡིན། དེ་གི་ང་རང་གི་ཡ་ར་ཅིག་གི་གླུ་བ་ཟིག་གི་མྱིང་ར་ཐོགས་མྱིང་ཟིག་གནང་ལམ་སྟོན་ཟིག་གནང་ནོ་དེ་སུ་ཡིན་ཟེར་ན། ང་རྫ་སེར་ཤུལ་དགོན་པ་ནས་སེར་ཤུལ་ཁྲི་པ་ཐུབ་བསྟན་སྙན་གྲགས་ཆོས་ཀྱི་རྒྱལ་མཚན་ང་རང་གི་དྲིན་ཆེན་རྩ་བའི་བླ་མ་གི་ལམ་སྟོན་གནང་ད་དེ་གླུ་བ་ཟིག་གི་བཏང་ཡ་ར་བཞག་ནོ་དེ་སེར་ཤུལ་ཁྲི་པ་རིན་པོ་ཆེ་རེད། ངས་དེ་ལ་བཀའ་དྲིན་ཅིག་ཞུས་ནི་ཡིན། ལགས་སོ་ལགས་སོ། གསུམ་པ་དེ་ཅི་རེད་ཟེར་ན། ང་དང་ཕ་ཡུལ་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་དང་། ཉེ་འབྲེལ་ཡོངས་དང་མ་ཚད་ཀྱི་བོད་མདོ་དབུས་ཁམས་གསུམ་གྱི་རོང་འབྲོག་མང་ཚོགས་ཚང་མ་གི་ང་ཐུགས་ཁུར་དང་རྒྱབ་སྐྱོར་གྱི་འོག་ནས་ང་འཚར་ལོངས་བྱུང་ནས་གླུ་བ་ཆུང་ཆུང་ཟིག་ཡིན། དེ་ལ་ངས་བཀའ་དྲིན་ཞུས་ནི་ཡིན། ལགས་སོ་ལགས་སོ། གསུམ་པ་དེ་དེ་ཡིན། བཞི་བ་དེ་ཅི་ཡིན་ཟེར་ན། ང་རང་གི་བཟའ་ཚེ་རོགས་དང་བུ་རྒྱུད། དེ་ལ་ཡང་ངས་བཀའ་དྲིན་ཞུ་དགོས། དེ་རྒྱུ་མཚན་ཅི་རེད་ཟེར་ན། ང་ཕོ་ལོ་25་6་གི་སྟེང་ནས་ང་གླུ་དང་རྡུང་ལེན་ལ་དགའ་ཆེ་ཆེ་ནས་ངའི་འཁོར་བ་དེ་ཡིད་མི་ཡིད་ད་དེ། ང་རང་གི་དགའ་ཕྱོགས་ཀྱི་སྟེང་སོང་ད་དེ། རྒྱ་ནག་སྤུ་ན་གྲོང་ཁྱེར་ཡོང་ད་དེ་ངའི་ཆེད་སྒྲིག་དེ་ལེན་ཡིན། དེ་ག་དེ་སེར་སྣ་དང་འཇོན་འགག་མེད་པ་ང་རང་གི་བཟའ་ཚང་དང་བུ་རྒྱུད་ཀྱི་རྒྱབ་སྐྱོར་གྱི་འོག་ནས་ང་འཚར་ལོངས་བྱུང་ནས་ངས་དེ་ལ་བཀའ་དྲིན་ཞུས་ནི་ཡིན། ལགས་སོ་ལགས་སོ། ད་གི་བཀའ་དྲིན་སྣེ་བཞི་དེ་ཞུས་ཚར། ད་གི་ཅི་རེད་ཟེར་ན་ད་ཐེངས་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་དེ་ཉམས་རྒུད་འགྱོ་ཧོ་ནི་དུས་སྐབས་འདི་ལ་ངས་དེ་དང་བསྟུན་པའི་གི་གླུ་ཚིག་ཟིག་ང་རང་གིས་བྲིས་ཡོད། འབྲོག་གླུ་གི་གླུ་ཚིག་ཟིག་དེ་ངས་དོ་དགོང་ཁྱེད་རྣམ་པ་ཚོ་སྙན་ལམ་ལ་ཅིག་འབུལ་ནི་ཡིན་ན། འདིའི་ནང་ན་འབྲོག་གླུ་ལེན་མཁན་དང་དགའ་མཁན་གཏོང་མཁན་ཡོད་ན་དེའི་གླུ་ཚིག་དེ་སེམས་ལ་བཟུང་ནས་མུ་མཐུད་ནས་གི་འཛམ་གླིང་དྲ་རྒྱའི་སྟེང་ན་ཡོད་པའི་དང་ཉམས་པ་སླར་གསོ་ཡེད་རྒྱུ་དེ་ང་རང་གི་སོར་གྱི་ཐལ་མོ་སྙིང་ཁར་སྦྱར་ནས་རེ་བ་ཟིག་བྱས་ནོ་དེ་ཡིན་ཟེར་གྱི་དེ་ཡིན། ད་གི་ད་ངས་ཁྱེད་རྣམ་པའི་སྙན་ལམ་དུ་ང་རང་གི་དམངས་ཁྲོད་ཀྱི་གླུ་ངག་དང་དམངས་ཁྲོད་རེད་ཨ། ཚིག་དེ་ད་ང་མཁས་པ་ཟིག་མ་རེད། ཡོན་ཏན་ཅན་ཟིག་མ་རེད། རིག་གནས་ཅན་ཟིག་མ་རེད། ད་ང་རང་རང་གི་སེམས་ཀྱི་ཚོར་བ་དང་བསྟུན་ནས་གླུ་ཚིག་ཟིག་ལས་ཡོད་ནི་དེ་རྣམ་པ་ཚོ་ཚང་མས་ཐུགས་ཡིད་དང་ལྡན་པའི་སྨོན་འདུན་ཞུ་ཟེར་གྱི་དེ་ཡིན་ན། ལགས་སོ་ལགས་སོ། ཨ་ནི་ཡུལ་དངོས་ལ་གསན་གཟིགས་གནང་མཁན་ཡིན་ན་རེད། ཨ་ནི་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་ལོག་གི་ཨ་ནི་ཁོང་ལ་དང་པོ་ཐལ་མོ་རེ་འདི་སླེབས་རོགས་གྱིས། ཨོ་ལེ། དེ་ནས་མཚམས་ནས་ཁོང་གི་གླུ་དབྱངས་ཅིག་འབུལ་གྱི་རེད། ཚང་མ་ཐུགས་སྤྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ལགས་སོ་ལགས་སོ། ད་ཡིན་ད་ཡིན་ལས་ནི་འོ། རེད་ལགས། ཨ་ལ་ཡ། བོད་ཁ་བའི་ཆོས་དང་ཡིན། རང་རིག་གཞུང་འདི་ཉིད་ཁྲ་ཆུང་ཡོད། འདི་སོ་བདག་ཆུང་ཆེ། ཨ་ལ་ཡ། བོད་ཁ་བའི་སྐད་དང་ཡིན། རང་ཡི་གེ་འདི་ཉུང་མ་རུང་ཡོད། འདི་སོ་གྲོང་ཁྱེར་ཆེ། ཨ་ལ་ཡ། བོད་ཁ་བའི་ཡུལ་གྲལ་ཡིན། རང་གོམས་གཤིས་འདི་ཤ་རུས་པ་ཡོད། འདི་སོ་འབྲལ་མེད་ཀྱི། འདྲ་དེ། ཡ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། སྐད་སྙན་པོ་འདུག་ཚང་མ་གི་སྐད་སྙན་པོ་འདུག་ན་ཐེ་མི་རེ་རྒྱབ་དང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། གླུ་དཔེ་མི་སྲིད་པ་ཡག་པོ་ལེན་གི་འདུག་བ་ལ། ལགས་སོ་ལགས་སོ། ད་དུང་ཡང་བསྐྱར་ཅིག་བླངས་ན། ད་ཆུང་ནས་ད་བར་དུ་ལོ་7་གི་སྟེང་བླངས་ནི་རེད་གོ། ད་ལྟ་ལོ་53་རེད་ད། ལགས་སོ་ལགས་སོ། ད་སྐད་ཡོད་ནི་མ་རེད་ད། རང་རང་གི་དགའ་ཕྱོགས་དེ་དེ་རེད་མོ། སྐད་ཡིན་འདུག་སེམས་ཆ་ཅི་དང་ཁོང་གི་བཀྲ་ཤིས་སྨོན་ལམ་ཞུ་ཨ། སྐད་འདུག་གསུང་གི་ད་ཁོང་རྣམ་པ་ཚོ་ཚང་མ། ཁྱེད་རྣམ་པ་ཚོ་ངོ་བོ་ཞིག་ཁོང་། ཨོ་རྒན་སངས་རྒྱས་ལགས་རེད་འདུག་ད་དེ་གི་ཆོག་མ་ཐེངས། ད་སྐད་སྙན་པོ་འདུག་སྐད་ཟེར་ཡ་དེ་ང་ཚོ་གི་རྣམ། ཨ་ལ་ཡ། ངའི་ནང་ལ་དགོངས་པ་མི་ནོར། ང་ལས་འགྲོ་བཞི་རེ་འདི་ལ་བཟུང་འདི་ལ་བརྩོན་འགྲུས་དོ་ཀི་འགྲོ་ཡ། ཨ་ལ་ཡ། ན་ཕ་ཡར་ད་ཆེན་པོ། རང་ཁ་བ་རེ་ཅུ་མདོ་ངག་ད་བ་ནི་བོ་དར་ས་རེད། ཨ་ལ་ཡ། ངའི་ནང་ལ་སྐད་བ་ཀིར་ནོ། ཨ་ལེ་ཁ་ཆུ་རེ་ལ་བཟུང་འདའ་དང་འགྲོ་འདའ་ཀི་འགྲོ། ཨ་ལ་ཡ། ངའི་ནང་ལ་ངམ་འགྲོ་ རང་གོམས་གཤིས་འདི་ཤ་རུས་པ་ཡོད། འདི་སོ་འབྲལ་མེད་ཀྱི་འདྲ་ཟེར། ཡ་བཀའ་དྲིན་ཆེ།